མོ་ཡི་ཡི་གེ་ནང་ནས་ནི། འཇུག་པའི་ཡི་གེ་བཅུ་དབྱུང་བྱ། འཇུག་པ་བཅུ་ཡི་ནང་ནས་ནི། སྔོན་འཇུག་ཡི་གེ་ལྔ་དབྱུང་བྱ། ཡང་མོ་ཡི་ཡི་གེ་ནང་ནས་ཟེར་ཏེ་མོ་ཡིག་20ཐམ་པ་ལ་གོ་དགོས་རེད། དེ་ནང་ནས་རྗེས་འཇུག་བཅུ་སྟོན་གྱི་རེད་ཟེར། གལ་སྲིད་མོ་དེ་20ཐམ་པ་ལ་མ་གོ་བ་ཡིན་ན། རྗེས་འཇུག་བཅུ་ནས་ན་ལྟ་བུ་དེ། ན་དེ་རྗེས་འཇུག་རེད་བ། ང་དེ་རྗེས་འཇུག་རེད། ང་ཉ་ན་མ་ཤིན་ཏུ་མོ་རེད་བ། བྱས་ཙང་ང་ཉ་ན་མ་ཤིན་ཏུ་མོ་དེ་མོ་ཡིག་12ནང་ལ་ཡོད་མ་རེད་བ། བྱས་ཙང་སྐབས་དེར་མོ་བཤད་པ་ཡིན་ན་གོ་ཡ་འདྲ་བོ་དེ་མོ་བྱས་ཤིན་ཏུ་མོ། ཨ་ནི་མོ་གཤམ་གསུམ་ཀ་ལ་གོ་དགོས་རེད་ཟེར། དེ་ནང་ནས་རྗེས་འཇུག་བཤད་པའི་སྐབས་སུ་ཡིན་ན་གསུམ་ཀ་གོ་དགོས་རེད། ར་ལ་མོ་གཤམ་ལ་རེད་བ། ར་དེ་རྗེས་འཇུག་རེད་བ། ལ་དེ་རྗེས་འཇུག་རེད་དེ་རེད་བ། བྱས་ཙང་རྗེས་འཇུག་བཅུ་བཤད་པའི་སྐབས་སུ་མོ་ཡིག་12ནང་ནས་མོ་ཡོད་རེད། ཤིན་ཏུ་མོ་ཡོད་རེད། མོ་གཤམ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སྐབས་འདིར་བསྟན་གྱི་མོ་བཤད་པ་དེ་རྟགས་གསུམ་གྱི་དབང་དུ་བྱས་པའི་གི་མོ་ལ་གོ་དགོས་རེད། སྔོན་འཇུག་ཡི་གེ་ལྔ་དབྱུང་བྱ་ཟེར། ད་རྗེས་འཇུག་བཅུའི་ནང་ལོགས་ནས་ལྔ་སྔོན་འཇུག་རེད་ཟེར། ཞེས་པས་བསྟན་ཏེ། མོའི་ཡི་གེ་ལ་བཤད་མ་ཐག་པ་ལྟར། མོ་ཙམ་དང་ཤིན་ཏུ་མོ་དང་མོ་གཤམ་དང་གསུམ་དུ་གནས་པ་སོ་སོར་མ་ཕྱེ་བའི་ནང་ནས། སྔར་སུམ་ཅུ་པར་བཤད་པ་ལྟར་རྗེས་འཇུག་གི་ཡི་གེ་ག་ང་ད་ན་བ་མ་ར་ལ་ས་སྟེ་10པོ་རྣམས་དབྱུང་བར་བྱ་ཞིང་ཟེར། བྱས་ཙང་དབྱུང་བར་བྱ་ཟེར། འོ་དེ་བ་ཡ་བཏགས་བྱ་འདུག་བ། བྱས་ཙང་ག་འ་ད་ལ་ཏ་འོ་བ་ཡ་བཏགས་བྱ་ཞབས་ཀྱུ་ཡུ་ང་དབྱུང་བྲིས་རེད་བ། ད་ལྟ་བ་ཡིན་ན་འ་འོག་བ་ཡ་བཏགས་བྱ་གི་གུ་བྱི་ན་བྱིན་བྲིས་རེད་བ། བྱས་ཙང་སྦྱིན་པར་བྱས་དབྱུང་བར་བྱ་ཞིང་ཟེར། དེའི་ནང་ནས་ཀྱང་སྔོན་འཇུག་གི་ཡི་གེ་ག་ད་བ་མ་ལྔ་པོ་རྣམས་དབྱུང་བར་བྱའོ། གདོན་པར་བྱའོ། གའོ་ད་ན་རོ་དོ་ན་གདོན་པར་བྱའོ། ཞེས་སོ།